གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཇི་སྲིད་ཟབ་མོ་ཐུགས་རྗེ་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ལགས་སོ། ད་ནི་ད་ལམ་དཀར་ནང་ལ་བཞུགས་པའི་རྣམ་པ་ལྷན་རྒྱས་ཆ་ཚང་ལ་དེ་ནི་དེ་རིང་གཟའ་ལྷག་པའི་ད་འདི་ནི་དགོང་དྲོ་རེད། དགོང་དྲོ་རྣམ་པ་ལྷན་རྒྱས་ཆ་ཚང་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་ཡིན་ན་ངས་ད་ང་ཚོ་གནས་ཡིག་དང་དེ་ཚོ་གང་གི་ནང་ལ་ཡང་མ་ཚུད་པའི་དེ་ནས་ད་རྣམ་པས་ནི་ཡིན་ཟེར་གི་ཡིན་པས། དེང་སང་ད་ས་གནས་ཀྱི་ཡུལ་མི་དེ་ཚོ་གིས་ཡིན་ཟེར་གི་ཡོད་པ་དང་། ད་དེ་བ་ལ་ཡང་ན་ཅིག་དེ་ཚོ་འོ་སྐོར་ནས་མ་ཅིག་འོ་རྣམ་པ་ལྷན་རྒྱས་ལ་ཅིག་ཞུ་དགོས། དེ་ཅི་སྟེ་ད་འདི་ད་བལ་ཡུལ་ཀ་ཐ་མན་གྲུ་རྒྱལ་ས། ཀ་ཐ་མན་གྲུ་གི་རྒྱལ་ས་འདི་ནས་ད་སོང་ན་ཡ། དེ་ནས་ཡར་སྒང་ན་ནས་རི་ཅིག་ཡོད་རེད། ད་རི་དེ་གི་ག་རེ་ཟེར་བ་རེད། དེ་ལ་དེ་ནས་སྒྲོལ་མ་གི་གནས་ཅིག་ཡོད་ཟེར་ནས་ཁོང་ཚོ་ད། དེ་ནས་འོ་དེ་འདྲས་ཅིག་རི་ཅིག་འདུག་ད་དེ་གི་ནེ་པ་ལི་སྐད་གི་ནི་ཏཱ་ར་བིན་ཟེར་གི་རེད། ཏཱ་ར་བིན། དེ་ནས་ས་ཆ་དེ་བ་ལ་ནི་རྗེས་མ་ཅིག་འགྲོ་མཁན་དང་དེ་འདྲའི་རྩད་གཅོད་མཁན་དེ་འདྲ་ཡོད་པ་ཡིན་ན། ས་ཆ་དེ་ལ་ནི་ང་ཚོ་འདི་གི་ག་རེ་ཟེར་བ་རེད། ད་འདི་ལ་ང་ཚོ་རྙིང་མ་གི་དགོན་པ་ཞིག་རེད། ད་ཁོ་བཀའ་རྙིང་གཉིས་ཀ་རེད། སྣང་སྐྱིད་དགོན་པ་ཟེར། སྣང་སྐྱིད། སྣང་སྐྱིད་དགོན་པ་ཟེར་གི་རེད། ད་ང་ཚོ་ཅིག་ཨ་མདོ་སྐད་ན་སྣང་སྐྱིད་དགོན་པ་ཟེར་གི་འདུག་ད་ལྷ་སའི་ལོག་སྟངས་བྱས་ན་སྣང་སྐྱིད་དགོན་པ་ཟེར། སྣང་བ་སྐྱིད་པའི་དགོན་པ། འོ་དེ་བྱས་དེ་དགོན་པ་ཅིག་ཡོད་རེད། དེ་ནས་དགོན་པ་དེ་ང་ཚོ་ཨོ་རྒྱན་སྤྲུལ་སྐུ་ཟེར། བོ་ད་གི་ད་བོ་ད་མཆོད་རྟེན་རང་ན་ཨོ་རྒྱན་སྤྲུལ་སྐུ་དགོན་པ་ཟེར་ཞིག་དེ་གི་དེ་ནས་འདི་ཨ་ནེ་དགོན་པ་རེད། འོ་དེ་ས་ཆ་དེ་ལ་ནི་རྩད་གཅོད་མཁན་དང་རྗེས་མ་ཅིག་ཕེབས་མཁན་དེ་འདྲ་ཡོད་པ་ཡིན་ན། འོ་དེ་གི་ཨ་ནི་ཟུར་དེ་ཡ་ལ་ཨ་ནེ་དགོན་པ་དེ་ཡོད་རེད། སྣང་སྐྱིད་དགོན་པ་ཟེར་བ་དེ་ཡོད་རེད། ད་སྣང་སྐྱིད་དགོན་པ་གི་འཁྲིས་དེ་ལ་དེ་ནས་ཡང་ཅིག་དགོན་པ་འདྲ་བོ་ད་ཅིག་ག་རེ་ཟེར་བ་རེད། དེ་འདྲའི་ཅིག་མཚམས་འདི་ཉིད་དེ་འདྲའི་ང་ཚོ་བོད་པ་དང་དེ་ནས་འབྲུག་པ་འོ་དེ་འདྲའི་གི་དེ་ནས་མང་པོ་ཅིག་འདུག་ད་དེ་ལ་ང་ཐེངས་མ་མང་པོ་འགྲོ་མྱོང་ཡོད། ངོ་མ་ཡིན་ན་དེ་འདྲ་ཅིག་ག་རེ་ཟེར་བ་རེད། འདི་གི་གནས་འདྲ་བོ་ཡོད་རེད་ཟེར་ཅིག་བཤད་ཟེར་གི་འདུག་ད་དོ་སྣང་ཞེ་དྲག་མེད་པ་རེད་བ། འོ་དེ་ཅིག་དེ་གཞུག་གུ་གཞུག་གུ་དེ་ལ་ང་ཚོ་ད་ཡར་མར་སྐད་ཆ་བྱེད་ཡོང་དུས། ད་ང་ཚོ་འདི་ད་ང་ཡི་འདི་ལས་ཀ་བྱེད་སའི་དགོན་པ་གི་ཡ་ད་དེ་ནས་ཡར་སོང་ན་ང་ཚོ་རྐང་པ་བྱས་ནས་མང་པོ་ཞིག་འགྲོ་མྱོང་ཡོད། ཐག་རིང་པོ་ཞེ་དྲག་མ་རེད། འོ་དེ་བྱས་ཏེ་དེ་ལ་ནེ་པ་ལི་སྐད་ཀྱི་ཏཱ་ར་བིན་ཟེར་གི་རེད། ད་དེ་ལ་ཡར་འགྲོ་དུས་ནི་དེ་ལ་ད་ག་རེ་ཟེར་དགོས་རེད། ད་རི་དེ་ཅིག་བྲག་རི་འདྲ་བོ། ད་ཀ་ཐ་མན་གྲུ་རྒྱལ་ས་རང་ནས་ཡར་ལྟ་བ་ནི་དེ་རྒྱབ་ལོགས་ད་ག་རང་ལ་ཀ་ཐ་མན་གྲུ་རྒྱལ་ས་ཟེར་ན་དེ་ནི་བོ་ད་གི་དེ་ནི་ད་མཆོད་རྟེན་ཡོད་ས་གི་ཟེར་བ་ར། མཆོད་རྟེན་ཡོད་ས་གི་དེ་རྒྱབ་ལོགས་ད་ག་རང་ནས་ཡར་བལྟས་པ་ན་ནི་རི་དེ་མཐོང་བསྡད་གི་རེད། ད་དེ་ནས་ཕར་འགྲོ་བ་ནི་དེ་ལ་ད་ང་ཚོ་ག་རེ་ཟེར་དགོས། ཡོལ་མོ་དང་དེ་ནས་ང་ཚོ་ཅིག་ཇོ་རོང་ལ་འགྲོ་ས་ར་སུང་འགྲོ་ས་འོ་དེ་དེའི་ཕྱོགས་ད་ག་རང་རེད། འོ་དེ་འགྲོ་དེ་ནི་དེ་སོང་བ་ཡིན་གི། ད་དེ་དེ་འདྲའི་ཅིག་ཡོད་དེ་ངོ་མ་ནས་ཅིག་ཤེས་ཤེས་གི་ཡོད། ད་གཞི་ནས་ཅིག་རྩད་གཅོད་འདྲ་བྱས་ཏེ་དེ་འདྲའི་འགྲོ་ཁ་བྱེད་དེ། ད་དེ་ལ་ག་རེ་ཟེར་གི་འདུག་ཟེར་ན་ཡུལ་མི་ཁོ་རང་ཚོ་གི་དེ་ལ་ད་ཏཱ་ར་བིན་ཟེར་ན་ཏཱ་ར་ཟེར་ན་དེ་ད་སྒྲོལ་མ་ཟེར་གི་ཡོད་རེད། འོ་དེ་ཅིག་ཏཱ་ར་བིན་ཟེར་ནས་ད་དེ་ལ་འགྲོ་དུས་ཅིག་ཁོང་ཚོ། ད་སྒྲོལ་མ་རང་བྱོན་ཡོད་རེད། འོ་དེ་འདྲ་ཟེར་ནས་ནི་སྒྲོལ་མ་གི་ཅིག་སྐུ་འདྲ་འདྲ་བོ་དེ་འདྲ་ཅིག་འདུག་ནི་འདུག་ད་དེ་རྗེས་འདི་དེ་བཟོ་རྒྱུ་རེད་ཤག་དེ་ནས་ད་སྒྲོལ་མ་གི་ག་རེ་ཟེར་བ་རེད། གནས་འདྲ་བོ་ཡོད་རེད་ཟེར། སྒྲོལ་མའི་གནས་ཡོད་པ་བྱས་ནས་གནས་སྒོ་དེ་ཁོང་ཚོ་ད་བཅད་ཚར་ཡོད་རེད། ཟེར་ནས་ནི་ཅིག་བྲག་ཅིག་འདུག་བྲག་དེ་ལ་དེ་ནས་ག་རེ་ཟེར་བ་རེད། ད་བྲག་གི་སྒོ་དེ་ངོ་མ་ན་སྒོ་ཕྱེ་ནས་ནང་ན་ད་གནས་འདྲ་བོ་དེ་འདྲ་མཇལ་ས་མང་པོ་ཡོད་རེད། གཞུག་གུ་དེ་ལ་གནས་ག་རེ་ཡང་ཅིག་སྟབས་མ་ལེགས་པ་ཅིག་བྱུང་བ་ནས་ཅིག་འོ་དེ་འདྲ་ཅིག་བྱས་ན་ནི་གནས་དེ་སྒོ་བརྒྱབ་པ་རེད་ཟེར་ནས་དེ་འདྲ་ཅིག་བྲག་ཅིག་འདུག་འོ་དེ་གི་འཁྲིས་དེ་ལ་ནི་རྡོ་སྐུ་འདྲ་བོ་སྒྲོལ་མའི་རྡོ་སྐུ་འདྲ་བོ་ཅིག་བཞེངས་ནས་དེ་ལ་དེ་ནས་སྒྲོལ་མ་གི་གནས་ཟེར་ཡ་དེ་འདྲ་ཅིག་འདུག་ད་དེ་ང་ཚོ་ནི་གང་གི་ནང་ན་མི་འདུག་དེ་བྱས་ཏེ་ནི་དེ་རྗེ་བཙུན་ད་ཀྱི་ང་ཚོ་རྗེ་བཙུན་སྒྲོལ་མ་གི་གནས་ཟེར་གོ་རེད། ད་རྗེ་བཙུན་སྒྲོལ་མའི་གནས་ཡིན་པ་ཡིན་ན་ད་རྗེ་བཙུན་སྒྲོལ་མའི་གནས། ད་དེ་ལ་ཅིག་ང་ཚོ་ཅིག་ཕྲ་ཞིང་ཕྲ་བ་ཅིག་སྐད་ཆ་ཅིག་ག་རེ་ཟེར་བ་རེད། གསལ་བཤད་ཐུབ་མཁན་དེ་འདྲ་གང་ཡང་མི་འདུག་ད་སྒྲོལ་མ་གི་གནས་ཡིན་ཟེར། འོ་དེ་ངོ་མ་ཡིན་ན་ད་དེ་ལ་སྒྲོལ་མ་གི་གནས་ཡོད་རེད། ནང་ལ་གནས་མཇལ་གི་ད་མང་པོ་དེ་འདྲ་ཕེབས་མྱོང་ཡོད་རེད་ཟེར། ད་འདི་ཞུ་གི་དེ་ལ་ཁོང་ཚོ་རྟ་ཞོན་ནས་ནམ་ལ་སྨད་ཀྱི་ནང་ལ་ཕེབས་པ་རེད་ཅིག་མཇལ་གི་སོང་བ་རེད་ཟེར་དེ་འདྲ་ཡང་འདུག་གང་ལྟར་ད་གནས་སྐོར་ཅིག་ཞུ་གི་དེ་ལ་ནི་གནས་སྐོར་དེ་བརྒྱབ་ནས་ཡོད་མ་རེད། ད་ཡིན་ན་ཡང་ད་འགྲུལ་པ་གི་གནས་ཡིན་ཟེར་ནས་ཁོ་རང་ཚོ་གི་འོ་དེ་འདྲ་གི་ནི་གནས་ཡིན་པ་དང་ངོས་འཛིན་ཅིག་འདུག་སེ་བྱས་ནས་ད་དེ་ལ་ཅིག་དེ་ཡིན་དེ་ལ་ཅིག་མཚམས་སྡོད་མཁན། ཅིག་དགོན་པ་གི་བཟོ་ལྟ་འདྲ་བ། ད་དགོན་པ་ཟེར་གོ་ན་ད་ལྷ་ཁང་དེ་འདྲའི་གི་ཅིག་དེ་འདྲའི་རྒྱབ་ཡོང་རྒྱུ་དེ་འདྲའི་ཡང་ང་ཚོ་ད་ཅིག་བོད་རིགས་དང་ཧི་མ་ལ་ཡ་གི་དེ་ཚོ་ཁ་ཤས་ཁ་ཤས་ར་ཅིག་འདུག་འོ་དེ་འདྲའི་ཅིག་འདུག་ཟེར་ཡ་དེ་ཡིན། དེ་ནས་ད་དེ་ཡིན་དེ་ལ་ང་ཚོ་ད་དེ་ད་སྒྲོལ་མ་གི་གནས་ཡིན་པ་ནི་ད་དེ་ལ་ཅིག་ད་དུང་སྒྲོལ་མ་གི་ཅིག་ག་རེ་ཟེར་བ་ར་ད་ནང་པ་གི་གནས་གཞན་པ་ཡང་དེ་ལ་དེ་ཅི་ཡིན་དེ་ལ་ཅིག་ཡོད་རེད་བསམ་ན་ཡར་མར་འགྲོ་གི་རྩ་བཅད་པ་ཡིན་ད་ནི་ཡིན་དེ་ལ་གང་ཡང་མི་འདུག་དེ་ནས་ཡར་སོང་ན་དེ་རི་གི་ཡར་སྒང་ལ་འགྲོ་ན་དེ་ནི་ཤིང་སྡོང་ཆེན་པོ་ཅིག་འདུག་ཤིང་སྡོང་ཆེན་པོ་དེ་ཧིན་དུ་གི་གནས་རེད་ཟེར་ཁོ་རང་ཚོ། ད་ཤིང་སྡོང་ཆེན་པོ་ཅིག་ལ་མཆོད་པ་ཕུལ་ནས་འདུག་ཟེར་ན་ཤིང་སྡོང་ཁོ་རང་གི་དེ་ནི་རྩ་བ་ཚང་དམར་པོ་སོ་ད་རྒྱ་གར་དང་བལ་ཡུལ་གི་ང་ཚོ་སུན་དར་ཟེར་གི་འདུག་འོ་དེ་དམར་པོ་དེ་ཅིག་ནས་ནི་དེ་འདྲའི་གི་ཅིག་འདུག་ད་དེ་སྐད་ཆ་དྲིས་འོང་དེ་དེ་ཚོ་ཧིན་དུ་གི་གནས་ཡིན། ད་དེ་གཉིས་བར་བ་དེ་ལ་ཞེ་དྲག་མི་འདུག་འོ་འདུག་སེ་ཟེར་མཁན་དེ་འདྲའི་ཅིག་གནས་ཅིག་འདུག་ཞེས་འོ་དེ་ཡིན། ད་དེ་ནས་ད་ད་གི་ངས་ཏཱ་ར་བིན་ཟེར་ས་གི་དེ་ནས་ཕར་སོང་པ་ཡིན་ན་ཡང་གནས་ཅིག་འདུག་གནས་དེ་ལ་ད་བལ་ཡུལ་གི་ང་ཚོ་ད་སྐད་གི་ཤི་བ་པུ་རི་ཟེར་གི་རེད། ད་ཁོང་ཚོ་ཤི་བ་གི་གནས་ཡིན་ཟེར། རྩ་ཆེན་པོ་ཞེ་པོ་བརྩི་གི་རེད། འོ་དེ་འདྲ་གི་གནས་ཅིག་འདུག་ད་དེ་ནས་ཕར་སོང་ཆུ་ཚོད་2་ད་3་གི་ལམ་ཁ་དེ་འདྲ་ཅིག་འདུག་དེ་བྱས་ཏེ་ད་དེ་ཡང་ང་རང་ཚོ་གི་ཕར་འགྲོ་དུས་ཡིན་ནི་ང་ཚོ་ད་ནང་པ་ངོས་ནས་བཤད་པ་ཡིན་ན་ཨ་ནི་གྲུབ་ཆེན་80་གི་གནས་ཡིན་ཟེར་ནས་ད་དེ་ལ་གནས་མཇལ་འགྲོ་མཁན་དེ་འདྲའི་མང་པོ་ཞིག་འདུག་ངོ་མ་ཡིན་ན་ཡང་ང་རང་ཚོ་ད་བོད་ནས་ཕེབས་པའི་ད་ཅིག་གྲུབ་ཆེན་པ། དེ་ནས་ཉམས་ལེན་པ་ད་སྒྲུབ་པ་ཉམས་བཞེས་རྐྱང་རྐྱང་གནང་དེ་དེ་འདྲའི་ཧ་ལམ་མ་ཕེབས་པ་ཅིག་ཡོད་ས་མ་རེད་བསམ་སོང་། དེ་འདྲ་ཅིག་ཁོང་ཚོ་བཤད་ཡོང་གི་འདུག་འོ་དེ་ཅི་དེ་གནས་དེ་གྲུབ་ཆེན་80་གི་གནས་ཡིན་ཟེར་དེ་འདྲ་གི་ཡང་གནས་རྩ་ཆེན་པོ་དེ་འདྲ་ཅིག་བརྩི་མཁན་དེ་འདྲ་ཅིག་འདུག་ད་དེ་ཕར་འགྲོ་དུས་ཙམ་པ་ལ་དེ་ཡིན་དེ་ད་ང་ཚོ་ནང་པ་གི་གྲུབ་ཆེན་80་གི་གནས་ཡིན་ཟེར་བ་ཙམ་སུ་མ་ཤེས། དམིགས་བསལ་གི་ད་དེ་ལ་ཤི་བ་པུ་རི་ཟེར་ན་དབང་ཕྱུག་གི་དེ་ནས་ཅིག་ལྷ་ཁང་དང་ད་དབང་ཕྱུག་གི་ག་རེ་ཟེར་བ་རེད། དེ་གི་ད་སྐུ་ར་མང་པོ་ཅིག་འདུག་མ་ཤེས། ད་དམིགས་བསལ་གི་དེ་ལ་ང་ཚོ་ཅིག་བོད་པ་གི་ཅིག་ནང་པ་གི་གནས་ཡིན་ན་ནང་པ་གི་གནས་འདི་རེད་ཟེར་ཡ་ཅིག་དེ་ལ་ཅིག་ནང་པའི་གནས་དང་སྐུ་འདྲ་དང་དེ་འདྲ་བཞེངས་པ་འདྲ་པོ་དེ་འདྲ་ངས་གང་ཡང་མཐོང་མ་སོང་། འོ་དེ་ད་གྲུབ་ཆེན་80་གི་གནས་ངས་གནས་གཅིག་གི་ནང་ནས་དེ་མཐོང་སོང་། ད་ནི་དེང་སང་ད་མང་པོ་ཅིག་དེ་ལ་ག་རེ་ཟེར་བ་རེད། ཡ་ད་རི་གི་རྩེ་རེད། དེ་ལ་ཞེ་དྲག་མོ་ཊ་ལམ་ཁ་དང་དེ་ཚོ་ཞེ་དྲག་ཡག་པོ་མེད་ཙང་དེ་ལ་འགྲོ་མཁན་ཞེ་དྲག་དེང་སང་ནི་ཉུང་ཉུང་ངོ་། ད་གྲུབ་ཆེན་པ་དེ་ཚོ་ཁོ་རང་ཚོ་གི་ཡང་མ་རྩར་ཅན་དེ་རེད་བ། ཉམས་ལེན་པ་དེ་ཚོ་དུ་མང་པོ་ཞིག་ཅིག་ཕེབས་མྱོང་འདུག་དེ་མ་ཤེས་སྤྱིར་བཏང་གི་ད་ང་ཚོ་མི་མང་ད་འདུག་བ་ན་ང་ཚོ་ཅིག་ནང་པའི་གནས་ཡིན་ཟེར་ཡར་མར་མཇལ་གི་འགྲོ་མཁན་དེ་འདྲ་ཅིག་ད་དེ་འདྲ་མང་པོ་དེ་འདྲ་འགྲོ་གི་ཡོད་ནི་གོ་ཡ་མི་འདུག་ངས་ང་རང་གི་ན་དེ་འདྲ་འགྲོ་གི་ཡོད་མཐོང་མ་སོང་། འོ་དེ་ཅི་དེ་ནི་ས་ཆ་དེ་བ་ལ་ནི་དེ་འདྲའི་གི་དེ་ནས་ང་ཚོ་གྲུབ་ཆེན་80་གི་གནས་ཡིན་ཟེར་དེ་འདྲ་ཅིག་འདུག་ད་ས་ཆ་དེ་ཅིག་ཕར་འགྲོ་དུས་དངོས་གནས་དྲང་གནས་ད་ཅིག་གནས་དབེན་པ་ག་རེ་ཟེར་བ་རེད། ད་ཉམས་ལེན་བྱེད་ས་གི་གནས་དང་ད་དེ་གི་གནས་དེ་ཧ་ཅང་གི་དེ་ནས་ཡག་པོ་ཕུན་སུམ་ཚོགས་པོ་དེ་འདྲ་ཅིག་འདུག་འོ་དེ་ཅི་དེ་རྗེས་མ་ཡང་ཕེབས་མཁན་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ད་དེ་ལ་འདི་ད་གི་ཏཱ་ར་བིན་ཟེར་ཡ་དེ་ནས་རྐང་པ་བརྒྱབ་ནས་ཕེབས་ན་ཡང་འགྲིག་གི་འདུག་དེ་ཕར་ཕྱོགས་ནས་མོ་ཊ་གི་ནང་ནས་ཕེབས་ན་ཡང་ད་མོ་ཊ་གི་ནང་ནས་འགྲོ་ས་དེ་འདྲ་ད་འདི་རླངས་འཁོར་ནང་ནས་འགྲོ་ཡ་འདྲ་བོ་ཡིན་ན་དེ་ཡང་འགྲོ་ས་ཡོད། རླངས་འཁོར་གི་ནང་ནས་དེ་འདྲ་ཕར་ད་རི་གི་རྩེ་བར་དུ་ད་འགྲོ་ཐུབ་ཀྱི་ཡོད་ན་མིན་ན་ཧ་གོ་མ་སོང་། དེ་འཁྲིས་བར་དུ་ནས་འགྲོ་ས་དེ་འདྲ་འདུག་འོ་དེ་འདྲ་རེད་ཟེར། དེ་འདྲ་གི་ཡང་ཅིག་གྲུབ་ཆེན་80་གི་གནས་ཟེར་དེ་འདྲ་རྩ་ཆེན་པོ་རེད་ཟེར། ད་གྲུབ་ཆེན་80་ཟེར་དུས་ད་ང་རང་ཚོ་གི་ག་རེ་ཟེར་བ་རེད། ད་ནང་པ་ཡིན་དུས་ཙམ་པ་ལ་ཞེ་པོ་རྩ་ཆེན་པོ་བརྩི་གི་རེད་བ། ད་གྲུབ་ཆེན་80་དེ་གྲུབ་ཆེན་80་གི་ནང་ནས་གྲུབ་ཆེན་གཅིག་གི་གནས་ཡིན་པ་ན་ང་ཚོ་ད་ཞེ་པོ་བརྩི་གི་རེད། ཡང་ན་ཁོང་ཚོ་བཤད་ཚོད་ན་གྲུབ་ཆེན་80་ཐམ་པ་དེ་ལ་མ་ཕེབས་མཁན་གཅིག་ཡོད་མ་རེད། གྲུབ་ཆེན་80་ཆ་ཚང་ད་སྡེབ་གཅིག་ལ་ཕེབས་པ་མ་རེད། གྲུབ་ཆེན་80་ཟེར་དུས་ཙམ་པ་ད་ང་ཚོ་ད་དེ་རུ་དེ་རུ་ཁོང་ཚོ་གྲུབ་ཆེན་ད་གཅིག་རེ་གཉིས་རེ་གསུམ་རེ་བཞི་རེ་འོ་འདུག་སེ་བྱས་ནས་ནི་ས་ཆ་དེ་ལ་ཕེབས་ནས་ཆ་ཚང་ག་ནི་དེ་ཉིད་སྒྲུབ་པ་ཉམས་བཞེས་ལ་དེ་ནས་བཞུགས་ཡོད་རེད་ཟེར། དེ་བྱས་ཏེ་ཨ་ནི་དེ་ད་དཔེ་མི་སྲིད་པའི་དེ་ནས་གནས་རྩ་ཆེན་པོ་འོ་དེ་འདྲ་རེད་ཟེར། ད་གྲུབ་ཆེན་80་དེ་དེ་འདྲ་ཕེབས་པ་ཡིན་ན་ང་ཚོ་གྲུབ་ཆེན་80་བཞུགས་ས་གི་གནས་དང་ཡང་ནང་པ་ཡིན་ན་ནང་པ་ཕྱི་རོལ་པ་འདི་འདྲ་ཅིག་ཡོད་ར། ད་དེ་འདྲ་ཅིག་ག་རེ་རེད་ཟེར་དུས་དེ་ས་ཅིག་ཡོད་གསལ་པོ་ཅིག་ གྲུབ་ཆེན་80་བཞུགས་ས་གི་ང་ཚོ་ནང་པའི་བཞུགས་ས་གི་གནས་འདི་རེད་ཟེར་ཡ་འདྲ་བོ་དང་། ད་ཕ་གི་ཡང་ཕྱི་རོལ་པ་བཞུགས་ས་འདི་རེད་ཟེར་ཡ་འདྲ་བོ་དེ་འདྲ་མེད་པ་བྱས། ད་གྲུབ་ཆེན་80་གི་གནས་རེད་ཟེར། འོ་དེ་འདྲ་ཅིག་འོ་འདུག་བྱས་འདུག་འོ་དེ་ནས་ད་ནི་དེ་ཚོ་ཚང་མ་ཡར་མར་ཅིག་ནང་པའི་གནས་ཡིན་ཟེར་མང་པོ་ཅིག་བཤད་བསྡད་ཀྱི་ཡོད་པ། དེ་དང་འབྲེལ་བའི་དེ་ནས་ག་རེ་ཟེར་བ་རེད། ད་གི་ད་ར་བིན་ཟེར་ས་གི་དེ་གི་འཁྲིས་ལ་ད་དམིགས་བསལ་གི་ང་རང་ཚོ་ད་དེང་སང་ཡིན་པ་ན་ད་དེ་ཅིག་སྒྲུབ་པ་ཉམས་བཞེས་གནང་མཁན་དེ་འདྲས་མང་པོ་དེ་འདྲས་འདུག་མ་ཤེས། དེ་ལ་ད་ངོ་མ་གི་ང་ཚོ་ཅིག་ཡང་ཅིག་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་ཡིན་ན་འགྲིག་གི་རེད། དེ་ནས་ཅིག་སྒྲུབ་པ་ཉམས་ལེན་པ་ཡིན་ན་དེ་འདྲས་ཅིག་ཕེབས་པ་ད་འགྲོ་དམིགས་བསལ་གི་དེ་འདྲས་ཅིག་བཤད་ཡ་མི་འདུག་ད་ད་གི་ངས་ཤི་བ་པུ་རི་ཟེར་ས་འོ་དེ་གྲུབ་ཆེན་80་གི་གནས་ཟེར་དེ་གནས་གི་དེ་ནས་ཡིན་དེ་ནས་ཡར་མར་ཅིག་འགྲོ་ས་དེ་འདྲ་འདུག་དེ་ཚོ་གནས་དེ་ཚོ་ཡར་མར་གནས་ཟེར་ན་ས་ཆ་དེ་ཚོ་འགྲོ་དུས་ཡང་དེ་ལ་ཅིག་ད་ང་རང་ཚོ་ནང་པ་ག་ནས་གྲུབ་ཆེན་པ་འདི་གི་གནས་ཡིན། གྲུབ་ཆེན་པ་འདི་གི་གནས་རེད་ཟེར་ནོ་དེ་འདྲ་ཡང་ཁ་ཤས་ཁ་ཤས་ཅིག་ཁོང་ཚོ་ལ་བཤད་འདུག་ད་དེ་ནས་ཕར་དེ་ཚོ་སོང་པ་ཡིན་ན་དེ་ནས་ཕར་ཟེར་ན་འགྲིག་གི་རེད། ད་དེ་ནས་གང་ལྟར་དེ་ནས་ཡང་ཡར་མར་ཅིག་དེ་ཚོ་དེ་ལས་ཅིག་ཐག་རིང་ས་དེ་སོང་ན་གནས་དཔེ་མང་པོ་འདུག་གནས་མང་པོ་འདུག་ད་ཚང་མ་དེ་ང་དེ་ནས་འགྲོ་ཐུབ་མ་སོང་། དེ་ནས་ད་སྟབས་བདེ་བོ་ཞེ་དྲག་མི་འདུག་དེ་ཅིག་ག་རེ་ཟེར་བ་རེད། ཅིག་ངོ་ཤེས་པ་འདྲ་བོ་དེ་འདྲ་མེད་པ་ཡིན་ན་དེ་ནས་དེ་ཚོ་ཁག་པོ་རེད་ཤག་ད་དེ་ཡིན་དུས་ཚོ་ལ་ག་རེ་ཟེར་བ་རེད། ད་ཆང་ཨ་རག་མང་པོ་འཐུང་མཁན་ཐ་མག་ནག་པོ་ཟེར་བ་རེད། ད་ཚང་མ་ཐ་མག་ནག་པོ་རང་འཐེན་མཁན་ཡིན་ན་ད་རྩྭ་འདྲ་བོ་ཡོད་པ། རྩྭ་འདྲ་བོ་དེ་འདྲ་འཐེན་མཁན་ཡིན་ན་གང་ལྟར་ད་ཐ་མག་དེ་འདྲ་རག་ཟེར་མཁན་དེ་འདྲའི་རིགས་དཔེ་མང་པོ་འདུག་དེ་ཡིན་དུས་ལ་ཆང་ཨ་རག་འཐུང་མཁན་མི་མང་པོ་འདུག་ད་ང་ཚོ་འདི་ཧི་མ་ལ་ཡ་གི་མི་རིགས་དེ་འདྲ་དཔེ་མང་པོ་འདུག་དེ་བྱས་ནས་ནི་གཤིས་ཀ་ནི་དཔེ་མི་སྲིད་པའི་རྩུབ་པོ་བྱས། དེ་ནས་སྐད་ཆ་དྲིས་པ་ན་སྐད་ཆ་དེ་བཤད་འདྲ་ད་ཁོང་ཚོ་ག་རེ་ཟེར་བ་རེད། ཡག་པོ་མ་བཤད་པ་དེ་འདྲ་འོ་དེ་འདྲ་འདུག་ད་གཞན་པ་ཚོ་ཡིན་ན་ད་ཚོ་ས་ཆ་དེ་ལ་འགྲོ་བ་ལ་ཅིག་སྐྲག་བསྡད་ཡ་འདྲ་བོ་དེ་འདྲ་གི་གནས་ཅིག་རེད་ཟེར། དེ་བྱས་དེ་ནི་འགྲོ་ས་ཆ་མང་པོ་ཡར་མར་འགྲོ་འདི་དེ་འདྲ་མང་པོ་ཡོད་རེད་ཟེར། ཁོང་ཚོ་ཁ་ཤས་ཀྱིས་དེ་འདྲ་ཟེར་གི་འདུག་དེ་ལ་ད་ང་ཚོ་གུ་རུ་རིན་པོ་ཆེ་གི་གནས་ཅིག་དེ་བ་ལ་ཡོད་རེད་ཟེར། འོ་ཅིག་ཅིག་ཅིག་གི་ང་ཚོ་གནས་ཡོད་རེད་མང་པོ་ཟེར་གི་འདུག་ན་ད་ས་ཆ་མང་པོ་ལ་དེ་ནི་འགྲོ་ཐུབ་མ་སོང་། ད་དེ་ས་ཆ་དེ་གི་རོགས་པ་འདྲ་བོ་བྱས་ནས་ས་ཆ་དེ་ཅིག་ག་རེ་ཟེར་བ་རེད། ཡར་མར་ཅིག་འགྲོ་མྱོང་མཁན་གནས་ཀྱི་སྐོར་ནས་ཅིག་ཆ་རྒྱུས་ཡོད་མཁན་དེ་འདྲས་ཅིག་ཡིན་པ་ན་དེ་ཤར་རྒྱག་ཕར་འགྲོ་གི་འགྲོ་གི་བྱས་ན་འགྲིག་གི་ནས་དེ་མ་གཏོགས་ད་ག་ཟེ་ཚ་གི་ཚ་གི་འགྲོ་དགོས་ན་དེ་ཚོ་དཀའ་ལས་རེད་ཤག་འོ་འདུག་སེ་ཡིན། ད་ཅི་དེ་ད་ནི་ད་ངས་གནས་ཀྱི་སྐོར་ཟེར་ཡང་དེ་ཚོ་ཚང་མ་ད་ག་རེ་ཟེར་བ་རེད། ད་ནང་པའི་གནས་ཡིན་ཟེར་ང་སོ་སོ་གི་ངོས་ནས་ན་ནང་པའི་གནས་རེད་ཟེར་ཐག་གཅོད་དགོས་ན་དེ་ཅིག་དཀའ་ལས་ཁག་པོ་དེ་འདྲ་རེད། དེ་ཅི་དེ་ཚང་མ་ལ་རྗེས་མ་ནི་རྣམ་པ་ལྷན་རྒྱས་དེ་འདྲ་ཕེབས་སྲིད་ཀྱི་རེད་བ། འོ་ད་ཅི་ནི་རྣམ་པ་ལྷན་རྒྱས་ཚོ་ཕེབས་ནས་ནི་ཞིབ་འཇུག་གནང་མཁན་ལོ་རྒྱུས་ལ་ཞིབ་འཇུག་གནང་མཁན་གནས་དེ་ཚོ་རྩད་གཅོད་གནང་ནས་ནི་གནས་དེ་ཚོ་ག་བ་ག་བ་འདུག་དེ་གནས་ཡིག་འབྲི་མཁན་དེ་འདྲ་ཡོད་སྲིད་ཀྱི་རེད། དེ་ནི་འོ་དེ་འདྲ་ཡིན་པ་ན་དེ་ཚོ་གི་ཡར་མར་ཡང་ཅིག་ག་རེ་ཟེར་བ་རེད། དེ་ཚོ་ལ་ཕེབས་ནས་ནི་ཞིབ་འཇུག་དང་ཐག་གཅོད་དེ་འདྲ་གནང་། ཡར་མར་ཡང་ཅིག་མཐུན་རྐྱེན་རོགས་རམ་དེ་འདྲ་གནང་མཁན་ཡོད་པ་ན་ཡར་མར་སོང་ནས་དེ་ལས་ལྷག་དེ་ལ་ཡང་ཅིག་གནས་དེ་འདྲ་མང་པོ་མཇལ་རྒྱུ་དང་དེ་འདྲ་མང་པོ་ཡོད་ཟེར་གི་འདུག་དེ་ཚོ་ཚང་མ་ཡར་མར་ཅིག་བྱས་ན་འོ་དེ་འདྲ་ཅིག་གནང་ཐུབ་ན་ཡག་པོ་རེད། དེ་ནས་ད་དེ་རིང་གི་རིན་པོ་ངའི་གནས་དེ་གཉིས་ཀ་མ་ཤེས། དེ་ནས་ང་ལ་དུས་ཚོད་ཁ་སང་དེ་ན་དུས་ཚོད་རྩ་ནས་མེད། མ་ཁོམ་པའི་དེ་ནས་ནི་དུས་ཚོད་ཅིག་ཡིན། དེ་ཕྱིར་ཙམ་པ་ལ་དེ་ནས་ད་རྣམ་པ་ལྷན་རྒྱས་ཀྱི་ཅིག་ས་བཅད་མ་གཏོང་ཙམ་ཟིག་དེ་རིང་འོ་དེ་ཙམ་ཟིག་ཡིན་ནི། ད་རྗེས་མ་གི་གཟའ་ལྷག་པ་ལ་ད་ནི་དེ་ལས་མང་ཙམ་གྱི་གྲ་སྒྲིག་ཅིག་བྱས་ཡོད། ད་རིམ་པས་རིམ་པས་ད་དུས་ཚོད་ཅིག་ན་མ་ཤེས། འོ་དེ་ཕྱིར་ནི་རྣམ་པ་ལྷན་རྒྱས་ལ་ནི་རྗེས་མའི་གཟའ་ལྷག་པ་ལ་མཇལ་ཡོང་། འོ་རྣམ་པ་ལྷན་རྒྱས་ངས་འདི་ལ་ཅིག་བཤད་ཁ་ཅིག་ཡོང་བ་ལ་ཉན་གི་ཡོང་མཁན་ཆ་ཚང་ལ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད། ལགས་སོ།